ཇི་ལྟར་བཏང་ན་བམ་བབ་གི་མ་རེད། གསང་སྨན་གསང་བ་ཅི་ཡོད་མེད་དེ་ནུས་པ་དེ་བ་ཤེས་ཐུབ་ན་ཨ་ནི་བམ་དེ་བབ་གི་རེད། གསང་བ་མན་ངག་མེད་ཁོ་བེམ་པོ་བ་རང་གསང་སྨན་གསང་བ་མན་ངག་ཅེས་པོ་དེ་དང་ད་དེའི་སྐོར་དེ་མ་ཞུ་གི་ཡོད། སྙན་བརྒྱུད་གསང་སྨན་ལ། སྙན་བརྒྱུད་སྙན་ནས་སྙན་དུ་བརྒྱུད་པ་མ། མེས་པོ་ཚོ་ནས་མ་སྙན་ནས་སྙན་དུ་བརྒྱུད་པའི་སྨན་མཆོག་དེ། བྱམས་མགོན་གཞོན་ནུ་འདུག་ག་དཔེ་ཆ་འདུག་ག་ཅེ་ན། བྱམས་མགོན་གཞོན་ནུ། བྱམས་མགོན་གཞོན་ནུ་དུས་དུས་སུ་འདུག་ག་བྱམས་མགོན་གཞོན་ནུ་ཚོ་གཉིས་པ་རེད། བྱམས་མགོན་གཞོན་ནུ་ཅེ་ནི། བྱམས་མགོན་གཞོན་ནུ་ཀོ་བ་ཁ་བུ་བྲག་ཡང་སྲས་འདྲ་པོ་བྱས། བོད་ཀྱི་སྒྲུང་ནང་བྱས་དཀྱིལ་དེ་ཀོང་ཀོང་བྱས་ཀོ་བ་འདྲ་པོ་བྱས། བྱམས་མགོན་གཞོན་ནུ་ཀོ་བ་ཁ་བུ་བྲག་ཟེར་བ་རེད། འདི་རེད་འདི་མ་རེད། འདི་དེ་རྒྱ་ཡ་མ་རེད། འདི་མ་རེད། བྱམས་མགོན་གཞོན་ནུ་དེ་འདིའི་བྱམས་མགོན་གཞོན་ནུ་ད་མན་ངག་རེད་ད། འདིའི་བྱམས་མགོན་གཞོན་ནུ་ག་རེ་ཟེར་ན། ཁྲ་ཁྲོ་པ་རེད་ཁྲ་ཁྲོ་པ། ཁྲ་ཁྲོ་པ། ཁྲ་ཁྲོ་བོད་པོ་ཞེ་དྲག་ཐོག་ཁ་དང་ལང་ཀ་ག་ས་ག་གཅིག་རེད། དེ་ཡང་ཨ་ནི་ཁྲ་ཁྲོ་འདི་དུས་དུས་སུ་འདུག་དེ་དཔྱིད་ཀ་དཔྱིད་ཀ་འབྲུག་མ་གྲགས་གོང་ལ་ད་ཅིང་འབྲུག་མ་གྲགས་སྐད་མ་རྒྱག་གོང་ལ་ཁྲ་ཁྲོ་དེ་ག་ཅི་ལ་ཡོད་མ་རེད་དེ་ག་ཅི། དུས་ད་ད་ད་གི་ད་ད་སྡོང་པོ་ཆ་དན་ཆ་དགའ་ཆ་བ་ད་དེ་དུས་སྔོ་རེ་བ་ཞིག་གི་སྐྱེ་འགྲོ་དེ་ཁ་པོ་བ་རེད་སྙེ་ཁ་པོ་ཡོང་དེ་ག་ཅི་ལ་ཡོད་མ་རེད། འོ་དེ་ཁྲ་ཁྲོ་པ་རེད། དེ་བབ་གི་བ་ད་བམ་ལ་དཔེ་བེམ་པོ་བ་ད་དེ་དེ་གོ་བ་རེད། དེ་དུས་ད་ག་འབྲུག་སྐད་རྒྱབ་སྐྱེ་གང་ཡིན་དེ་རྒྱབ་ན་ཡོང་གི་མ་རེད་ཕན་གི་མ་རེད། བྱས་ཙང་ཅིག་འབྲུག་སྒྲ་འབྲུག་སྐད་མ་གྲགས་གོང་ལ་བཏུས་པའི་བཀོད་པའི་ཨ་ནི་འདི་གོ་བ་རེད། བྱམས་མགོན་གཞོན་ནུ་དེ་བྱམས་མགོན་གཞོན་ནུ་དེ་ཀོ་བ་ཁ་བུ་བྲག་ཟེར་དེ་རེད་པས་དེ་མ་རེད། ད་ལྟའི་སྐབས་སུ་བོ་ག་རེ་རེད་ཟེར་ན་ཁྲ་ཁྲོ་པ་རེད། འོ་དེ་ཁྲ་ཁྲོ་རྒྱལ་པོ་རེད། ཡང་བྱམས་མགོན་གཞོན་ནུ་གཅིག་ཡོད་རེད་ཡང་། འོ་དེ་མ་རེད་སྲས་འདྲ་པོ་ཞིག་ཡོད་རེད། དེ་མ་རེད་ད། དེ་ནོར་ཡོད། ཀོ་བ་ཁ་བུ་བྲག་ཟེར་ད་རེད། འདི་ར་ཀོ་བ་ཁ་བུ་དྲུག་རེད། ཁྲ་ཁྲོ་པ་དྲུག་བཞི་བཞི་ཡོད་རེད། འོ་དེ་རེད། དེ་གོ་བ་རེད། འོ་དེ་མན་ངག་གཅིག་དེ་རེད། དེ་ནས་འུ་སུ་བྱས། འུ་སུ་ལོ་འབྲས། འུ་སུ་དེ་ལོ་མ་འབྲས་བུ་བསོད་ནམས་འབྲས་བུ་ཆ་ཚང་ཁོ་ར་གོ་བ་རེད། ལོ་མ་འབྲས་བུ་ཆ་ཚང་། ད་དེ་ནས་རྒྱམ་ཚ། རྒྱ་ཚ། རྒྱ་ཚ་རྒྱམ་ཚ། བྱས་ཏེ། ཡིན་ནའི། རྒྱ་ཚ་དེ་ཡང་། རྒྱ་ཚ་དེ་སང་ཚ་རེད་མ་གཏོགས་གང་བྱུང་མ་གཏོགས་པར་རྒྱུ་བ་མ་རེད། དེ་སང་ཚ་ནང་བཞིན་རྒྱ་ནི་མ་གཏོགས། རྒྱ་ཚ་ཞིག་མང་དྲགས་པ་གང་སྐྱོན་ཡོད་རེད། རྒྱ་ཚ་མང་དྲགས་ན་ཆུ་འབབ་པས་རེད། མང་དྲགས་གཅིན་པ་ཚུགས་རེད། གཅིན་པ་ཚུགས་མ་རེད་མང་དྲགས་ན། རྒྱ་ཚ་དེ་ཁོ་རང་སང་ཚ་ནང་བཞིན་ཆུ་པགས་ཀ་བྱས། གཅིན་པ་བབས་ཀྱི་རེད། གཅིན་པ་བཅད་ཚུགས་གཅིག་བཏང་ཡང་གཅིག་བཏང་ག་གཅིག་ཡང་གཅིག་བཏང་གཅིན་པ་ཡང་སེ་བཏང་ག་འགྲོ་རེད། གཅིན་པ་བཅད་ཚུགས་མ་རེད་མང་དྲགས་ན་རྒྱ་ཚ་དེ། རྒྱ་ཚ་ཆུ་དཀར་མེད་རེད། རྒྱ་ཚ་བལ་ལུང་མ་ཞིག་དྲ་བ་རྒྱ་ཚ་ཞེས་འོ་ད་དེ་རྒྱ་ཚ་དེ་ཤི་ས་ཡག་དེ་རེད་བ། ད་རྒྱ་ཚ་མེད་ན་ཨ་ནི་བྱང་ལ་དེ་ཤེས་དྲ་བ་ཚ་ཤེས་དྲ་བ་ཐོན་གྱི་ཡོད་བྱང་ལ། དེ་རྒྱ་ཚ་མེད་ན། དེ་ཚབ་རུང་བ་ཡིན་གསུངས་ཤག་སྟོབས་ཆ་ཞུ་ཡ་དེ་ག་ཤེས་དྲ་བ་ཅིག་རེད། དེ་ཡང་རྒྱ་ཚ་དེ་ཤེས་དྲ་བ་ནང་བཞིན་འོ་དེ་རྒྱ་ཚ་ཚབ་རུང་བ་གསུངས་ཤག་འདི་ལྟར་རྒྱ་ཚ་རང་བྱོན་ན་ཡག་པོ་བྱས། ད་ཁ་ཅིག་གུ་གུམ་བྱས་ཁ་ཤེ་གམ་བྱས་ཁ་ཚ་ལ་ད་དེ་ག་ཁ་ཚ་ནས་ཀླུ་བདུད་རྡོ་རྗེ་བྱས་ཆུ་རུ་བལ་ལ། ཆུ་རུ་བལ་ལ་ཆུ་ཆེག་ཆེག་སྐྱེ་རེད། སྦལ་པ་ལག་པ་ནང་བཞིན་ཞིག་ལོ་མ་དེ་ཆུའི་དཀྱིལ་གྱི་ཆུ་རུ་བལ་ལ། སྟག་ཤ་སྔོ་སྟག་ཤ། མྱང་འབྲས། ཆུ་མ་མྱང་ཅི་སྤྲད། སོ་དང་སྨན་པ་གཉིས་ཡོད། མྱང་འབྲས་ཆུ་ནི། མྱང་འབྲས་སྤྱི་དང་། སྤྱི་དང་བཅས་མྱང་ཅི་སྤྲད་དེ་དེ་རེད་ཤག་མྱང་ཅི་སྤྲད་དུས་ཆུ་དུག་རིམས་ཚད་ཟེར་བྱས་དེ་རེད། སྨན་པ་དེ། མྱང་ཅི་སྤྲད་སྨན་པ་དེ། སྐྲ་བཟང་འདྲ་པོ་ཞུ་བ་རེད་ཁོ་རེད། དེ། མཆོག་དམན་གཉིས་ཐེ་ཚོམ། མཆོག་དམན་གཉིས་ཆ་ནས་ཐེ་ཚོམ། དེ་ཅི་ཡང་མེད་ན་མྱང་ཅི་སྤྲད་རྒྱ་མའི་འགྲིག་གི་རེད། འོ་ད་རང་ལུགས་སུ་ཕྲ་མའི་གཞོན་ནུ། འོ་ཕྲ་མའི་གཞོན་ནུ་དེ་ཡང་མན་ངག་རེད། འོ་ད་དེ། དེ་ལ་གསང་སྨན་གཉིས་ཡོད་རེད་མན་ངག་དེ་གཉིས་མེད་ན་བམ་གྱི་ བམ་ཆོས་བྱེད་ཐུབ་མ་རེད། འོ་དེ་དེའི་སྐབས་ལ་སྦྲང་མའི་གཞོན་ནུ་ག་རེ་རེད་ཟེར་ན། སྤྲིན་སྐུ་རེད། སྤྲིན་ཨང་སྐུ། སྤྲིན་སྐུ། དེའི་སྦྲང་མའི་གཞོན་ནུ་སྤྲིན་སྐུ་རེད། སྤྲིན་སྐུ་དེ་ཡང་ད་ཅི་ནང་བཞིན་འབྲུག་མ་གྲགས་གོང་ལ་ད་བོད་ཟླ་2་པའི་ནང་གཅིག་ག་འབྲུག་མ་གྲགས་ག་ལ་བཏུས་པ་དེ་གོ་བ་རེད། སྤྲིན་སྐུ་སྤྲིན་སྐུ་ཏོག་ཙམ་ལས་ཡོད་མ་རེད། འོ་སྤྲིན་སྐུ་དེ་གོ་བ་རེད། དུས་ཅི་སྤྲིན་སྐུ་བྱེད་པ་དེ་དུས་ཅི་འབྲུག་མ་གྲགས་གོང་གི་སྨན་པ་སྤྲིན་སྐུ་ཀྱང་བེང་མ་རེད་ད། དྲ་ཐོག་པའི་འབྲུག་མ་གྲགས་གོང་བསྐོར་ན་མ་གཏོགས་སྤྱི་བཏང་དུ་བསྐོར་བྱས་ན་བམ་བེང་མ་རེད། ཅེས་བེང་མ་རེད། དེ་གཙང་མའི་རེད་བ། གཙང་མ། འོ་དེ་གནས་ཆེན་པོ་ཞེ་པོ་ཅིག་རེད། འོ་ད་ལ་ཕུག་བྱས། དེ་ལ་ཕུག་སྨན། ལ་ཕུག་ཁུ་བ་ལ་སྨན་བཏབ་བཏང་ན་ཨ་ནི་བམ་དཔེ་ཕན་པོ་བ་རེད། དེ་བཏང་ན་ནད་པ་དྲག་པོ་ཞེ་དྲག་བྱུང་བ་རེད། རྐང་པ་བཅད་མི་དགོས། ད་ལྟ་སྐད་གྲགས་ཆེ་བ་དེ་ངས་ཞུས་སོང་ང་། སྔ་མ་དེ་འདྲ་བྱུང་བ་དང་ས་ཆ་ལ་ནི་འདི་བྱུང་བ་རེད། འོ་ད་གུར་གུམ་གཉིས་ཟེར་ཏེ་གུར་ནག་གཉིས་འདུག་བ། གུར་ནག་གཉིས་ཟེར་ཏེ་འོ་ན་སྤོས་དཀར། གུར་ནག་གུར་གུམ་ནག་པོ་བྱས་གཉིས། གཅིག་ག་རེ་སྤོས་དཀར་རེད། གུར་གུམ་དཀར་ནག་གུར་གུམ་དཀར་ཟེར་ན་སྤོས་དཀར་བྱས། ནག་ཟེར་ན་གུར་ནག་གུར་གུམ་གཉིས་སྤོས་དཀར་དང་གུར་གུམ་ནག་པོ་གཉིས་ཆར་གོ་བ་རེད། དེ་རྒྱབ་ཆུ། གུར་གུམ་ས་སྟེང་ལྷོག་པ་གཉན་གཟེར་འཇོམས་ཟེར། འོ། ལྷོག་པ་དང་གཉན་གཟེར་ཕན་གྱི་ཡོད་ཟེར། དྲན་ཙམ་རེ་མནན་ན་ཟབ་པ་འདུག་དེ་མནན་ན་ཡག་འདུག་གསུངས་ཀྱང་ཉམས་མྱོང་དང་འདྲ་ཁྱེད་རང་ནུས་པ་ཉམས་མྱོང་། འདི་མནན་ན་ཡག་འདུག་ཕན་པ་འདུག་གསུངས་ཤག་འདི་གཉིས་ཆ་མནན་དགོས་འདུག་ཕྲན་བུ་རེ་མནན་ན་ཟབ་པ་འདུག་གསུངས་འདུག་བ། ཨ་ནི་ཕན་པ་འདུག་གསུངས་དགོས་རེད། འོ་ཟབ་པ་འདུག་ལ་གསུངས་ཤག་ད་དེ་ནས་བྱ་བྱེད་རིག་པ་བདེ་སྐྱིད། ང་བྱུག་པ་རྒྱག་ཡ་རེད་ད། ང་ཆུ་ཚོད་12་དང་ཕྱེད་ཀ་ཟིན་བྱས། ང་འགྲོ་ཐུབ་བྱས་ན། ཆ་ཚང་བྱ་གས་ཁོ་ཚོ་གཅིག་པ་ཕུག་རེད། ཁོང་ཚོ་འབྲས་བུ་སྤྲད་ན་ཞུ་བ་ངས། འོ་ད་ཨ་ནི་ཆ་ཚང་ཐད་ན། ང་འགྲོ་བྱ་ཡིན་རོགས། ཡོད་རེད། ལ་ཕུག་གོ་རེད། ལ་ཕུག་བོད་ལྭ། བོད་ལྭ་ཁ་ཚ་པོ་ཞེ་པོ་ཅིག་རེད། བོད་ལྭ། ལྭ་ཐག་དང་ལ་ཕུག་ཞིབ་ཞིབ་འདུག་བ། ཞིབ་ཞིབ། མིག་ཀོང་ཆུང་ཆུང་བྱས་དུས་དར་ལྭ་ཐག་ཞིབ་པོ་བྱས། ཨ་ནི་དཀར་ཡོལ་ཅིག་ནང་ལ་མར་རས་གཙང་རས་ནང་བླུགས། ལག་པ་ཡག་པོ་བཀྲུས། བཙིར་བར་དེ་འདུག་བཙིར། ཁུ་བ། ནི་དཀར་ཡོལ་དུ་དག་པའི་དེ་ག་ཅིག་ནང་ལ། དཀར་ཡོལ་ཕྱེད་ཀ་ཅིག་མར་བཙགས། བཙགས། ང་ནི་དཀྲུག་དཀྲུག་བཏང་བ་ད། དཀྲུག་དཀྲུག་ཞེ་དྲག་བཏང་། ལྦུ་བ་དེ་ཡར་ཕར་བཤུས། ལྦུ་བ་ལན་21་གཏོང་གི་རེད། དུ། དང་པོ་དེ་ཨ་འུ་ཚོ་ཁུ་བ་དེ་བ་རེད་བ་ལ་ཕུག་དེ། ཨ་ནི་དེ་བཙགས་ཡང་ལྦུ་བ་ཕར་དེ་ཡང་དཀྲུག་དཀྲུག་དཀྲུག་བཏང་དུས་བྱེ་མ་ཉུང་རུ་ཉུང་འགྲོ་གི་རེད། བྱེ་མ་གཏད་བྱས་བྱས་མ་རེད། བྱེ་མ་དེ། དེ་ཕྱེད་ཀ་བྱེད་ཀྱི་རེད། དེ་ཕྱེད་ཀ་ད་ལྟ་ནི་སྨན། སྨན་དེ་ཨ་ནི་གསང་སྨན་དེ། ད་ཅི་ཅོ་ཏད་ཞིབ་ཞིབ་ཡག་པོ་བཟོས་དེ་གི་བཏབ། ཨ་ནི་དབྱར་ཁ་ཡིན་ན་བྱེ་མ་དང་དགུན་ཁ་ཡིན་ན་ཨ་ནི་ནས་དཀྱིལ་དུ་བཞག་དབྱར་ཁ་ནས་བྱེ་མའི་དཀྱིལ་ལ་དེ་བཞག་ཁབ་ཅིག་བརྒྱབ་འདུག་ཤོག་དགོང་དག་སང་ཉིན་དང་དགོང་དག་ལ་འདུག་བཞག་དགུན་ཁ་ཡིན་ན་ནས་ཀྱི་དགུན་ཁ་ནས་དཀྱིལ་ལ་བཞག་ཁབ་ཅོག་དེ་རེད་ད་ཅི། དེ་ཡང་ཕོ་བ་མི་འགྲོ་ཡ་མ་བལྟས་ནུས་རེད། ལ་ཕུག་སྦྱིན་པ་རེད་བ། ཕྱིས་སུ་ཉམས་མྱོང་བཙལ་ནས་ག་རེ་བྱེད་དགོས་རེད་ཟེར་ན། དབྱར་ཁར་དེ་ཆེན་མོ་དེ་ཕོ་བ་མི་འགྲོ་ཡ་མེད་པར་ཡང་དེ་བལྟས་ནས་ཡིན་ནའི་ཕོ་བ་ལ་སོབ་སེ་བཏེགས་ཕོ་བ་ན་དྲག་ན་དྲག་བྱེད་ཀྱི་ཡོད་ན་ད་སི་ཏུ་དྲངས་ནས་བཏང་ན་འགྲིག་རེད་ནད་པ་དེ། ད་དེ་དེང་སང་ག་རེ་ཟེར། མོག་ཙག་རེད་བ། མོག་ཙག་མོག་ཙག་ནང་སྨན་བླུགས། ཨ་ནི་དེ་ཡར་བསྐོལ། ཚ་པོ་བྱ་གི་རེད་བ། ཨ་ནི་ཞོགས་ཀས་བཏང་གི་རེད། ཕོ་བ་མ་ན་ཡོད་རེད་འདུག་བྱེད་པ་ད། བྱེ་མ་དང་དེ་ཁྱེད་ཚོ་གཉིས་པ་ག་མཐུན་རྐྱེན་དེ་ཡོད་མ་རེད་བ། ཅ་ཡ་ཡིན་ན་བྱེ་མ་དང་དགུན་ཁ་ཡིན་ན་ནས་སོ་སོ་བཞག་གསུང་བ་རེད། ད་དེ་ཚ་ཀ་ཏའི་མོག་ཙག་ཚ་པོ་བཟོས། ཞོགས་ཀས་བཏང་ན་ཡག་པོ་བ་རེད། ཞོགས་ཀས་དྲོ་པོ་བྱས་འོ་དེ་བཏང་ཉི་མ་བེད། ཨ་ནི་བམ་བབས་ཡ་འདི་བམ་བབས་ཡ་ད་མ་ཡ་ཡ་བ་བཏང་བ་རེད། ད་ཕལ་ཆེར་ཟླ་བ་རེ་གཅིག་ཙམ་ཟླ་གཅིག་ཙམ་བཏང་དགོས་ཞིག་རེད། སྨན་དེ་མ་རྐང་པ་བབས་བཏང་གི་བཏང་གི་བཏང་བ་རེད། འོ་དེ་གཙང་མའི་གསང་སྨན་ཟེར་དེ་ལ་ཀ་ཆེན་སྨན་དཀར་ཟེར་ཡ། སྨན་དཀར་བཏང་དགོས་ཟེར་རེད། གསང་སྨན་ཟེར་མ་རང་གི་སྨན་དཀར་བཏང་དགོས་ཟེར། བམ་ནས་སྨན་དཀར་པོ། ཛ་མ་ད་མེ་དའོ་ཀ་ར་སྨན་སྒར་ཟེར་རེད། གསང་སྨན་དེ་ལ་སྨན་སྒར་བཏབ་ཟེར་ན་སྨན་འདི་རེད། འདུག་དེ་ལ་སྨན་སྒར་ཟེར། སྨན་སྒར་དེ་ད་པན་དང་ཨ་ནི་བམ་གྱི་ཆེ་བོ་རེད། དེ་མ་ཡིན་པའི་རྩ་ཡིན་ན་སུ་ཤུགས་ཆེ་རྩ་ཡིན་ཟབ་མོའི་ནུས་པ་ལ་ད་དེའི་སྐབས་ལ་ཨ་ནི་བམ་གྱི་སྐབས་ལ་ཨ་ནི་སྨན་ཟས་ཆ་གཏོང་མི་རུང་བ་ཡིན། སྨན་ཨ་ནི་སྤོས་དཀར་སྤོས་ཆུང་དང་དངུལ་ཆུ་18་དང་སྨན་ཟས་ཡོད་པ་གཏོང་མི་ཉན། དེ་ཡང་གཏོང་མི་ཉན་གསུངས་པ་རེད། སྨན་སྒར་བཏང་དུས་ང་དེ་ནས་བབ་ག་རུ་དྲག་ཚོ་ཨ་ནི་དེ་ནས་རིམ་པས་སྨན་དེ་ན་ད་ག་རུ་དྲག་ཚོ་ཨ་ནི་སྨན་ཟས་ཆ་བཏང་ཆོག་དུས་རིང་ག་སྨན་ཟས་ཆ་གཏོང་མི་རུང་། སྨན་ཟས་ཆ་བཏང་བབ་གི་ཡོད་མ་རེད། འོ་དེ་རེད། འོ་ད་དུས་ཞལ་ལག་དང་དེ་ཡིན་བྱ་བྱེད་རིག་པ་དེ་ཅི། ད་དེ་བག་ཕྱེ། བག་ཕྱེ་སང་གཅིག་འདུག་བ། ད་བག་ཕྱེ་ཟེར་དེ། གཙང་སྐད་རེད། གཙང་གྲོ་ཞིབ་རེད། གྲོ་ཞིབ། གཙང་སྐད་ལ་བག་ཕྱེ་ཟེར་རེད། གྲོ་ཞིབ་ལ། བྱས་ཙང་བག་ཕྱེ་ཟེར་གྲོ་ཞིབ་བྱེད་པ་རེད། གྲོ་ཞིབ་དེའི་ཆ། ཨ་ནི་བུལ་ཏོག་དེ། དེའི་བུལ་ཏོག་དེ་ཆུ་བཅད་མ་རེད། བུལ་ཏོག་སྦྱར་རྒྱག་ཡ་རེད་བ། ད་ག་རང་རྒྱབ་ནས་ཆུ་བཅད་མ་རེད། བུལ་ཏོག་དེ་བྱང་གི་བུལ་ཏོག་རེད། འོ་དེ་ཆུ་གཞན་པ་སྐོར་ར་བརྒྱབ་ན་འགྲིག་རེད། ཨ་ནི་ཆུ་ཚ་བཅས་དུད་པ་གང་རེད། དུ་བ་དུད་པ་རེད་པ། ང་རང་ཚོ་ད་དེང་སང་ཡོད་མ་རེད་ཅན། སྔོན་མ་ཤོ་བ་མེ་བཏང་གི་རེད་བ། ཐབ་ཚང་གི་དུ་བ་རེད་པ་ཆགས་ཡོང་བ། འོ་དེ་རེད། དུད་པ་ཟེར་དུ་བ་རེད་པ་ཟེར་དེ་རེད། ཨ་ནི་བལ་རྒྱབ་རྡོ་བལ་རྒྱབ། དུང་རྩེ། རྡོ་དུང་རྩེ། རག་རྡོ། ཅོང་ཞི། གསེར་རྡོ་དངུལ་རྡོ་རྡོ་རྡོ་རེད། རྡོ་རྒྱུས། མཐིང་རྒྱུས་རྡོ་རྒྱུས། བལ་ནང་བཞིན་རྡོ་རྒྱུས་བྱ་བལ་མ་ཟེར་དེ་ཡོད་རེད། མཐིང་རྒྱུས་རྡོ་རེད་གང་ག་རྡོ་སྨན་གང་འཛོམས་སོ་སོ་ནས། རྡོ་སྨན་གང་འཛོམས་འཛོམས་ཅིག་ད་དེ་རྡོ་སྨན་ཁ་ཤས་ཅིག་ལ་མི་འདུག་པ། ང་རང་ཚོ་ནུས་པ་རྐྱང་སེ་སྐབས་བྱས་ན་རྡོ་སྨན་སྤྱི་བཏང་38་ཡོད་རེད། ཁ་དེ་རྡོ་སྨན་ཁ་ཤས་མི་འདུག་པ། གང་འཛོམས་རྡོ་སྨན་དེ་བ་ནུ་དེ་དུས་མཐིང་རྒྱུས་ཀྱི་སྨན་རྩི་ལ་ཟེར་རྡོ་སྨན་མང་པོ་བྱུང་བ་རེད། རྒྱུན་དུ་རྡོ་སྨན་38་ཟེར་བ་རེད། བཤད་རྒྱུ་ལྟར་བྱས་ན། གང་འཛོམས་འཛོམས་ཀྱི་སྦྱོར། ད་ནི་སྨན་ཆེན་བྱས་སོ་སོ་ནས་ཨ་ནི་ཞོ་ཞིག་ཟེར་བ་ད། ད་སྨན་ཆེན་ཟེར་དེ་བཙན་དུག་བྱས་ཐ་ནུ་བྱས། ཐ་ནུ་དུག་ཞེ་དྲག་པ་དང་ཐ་ནུ་བྱས། རེ་ལྕགས་པ་ཟེར། ལྕགས་ཟེར་དེ་ས་ཐོས་ཤག་ར་ལ་ལྕགས་ལྕགས་ག་ཟེར་དུ་བ། ལྕགས་ག་ལྕགས་རེད། རེ་ལྕགས་དུག་རེ་ལྕགས་པ། ཤོག་གུ་ཟེར་དུག་ཤོག་ཟེར་དེ་རེད། རེ་ལྕགས་པ་མེ་ཏོག་དཀར་སེར་དམར་གསུམ་སྣ་མིན་སྣ་ཚོགས་རེད། དཀར་པོ་ཡོད་རེད། སེར་པོ་རེད། སྔོན་པོ་ཡོད་རེད། ནག་པོ་རེད། རེ་ལྕགས་པ། འོ་དེའི་རྩ་དུག་ཤོག་རེད། དུག་བཟོ་ཡ་དེ། ཤོག་གུ་བཟོ་བའི་རྩ་དེ། འོ་དེའི་རེ་ལྕགས་དུག་ཤུགས་ཆེན་པོ་རེད། དུག་ཤོག་ཟེར་དེ་བཟོས་པ་རེད། ད་སྐྱིད་ཅིག་འདུག་ཨ། འོ་ད་རེས། ད་ཅི་ངས་སྐྱིད་ཅིག་ནག་པོ་ག་ཚད་འགྲོ་གི་མ་རེད། ལྕེ་ལ་འགྲོ་གི་ཞུས་ཡིན་པ། ལྕེ་ཕྱི་ལ་བྱུག་པ་རྒྱག་ཡ་རེད་པ། འདི་སྐྱིད་ཅིག་ནག་པོ་དགོས་པ་རེད། སྐྱིད་ཅིག་ནག་པོ་རེད། འདི་ཡང་ཕོར་པ་བཏང་ཡ་མ་རེད་པ། ལྕེ་ནང་འགྲོ་གི་ཞུས་ཡིན་པ། འོ་དེ་སྐྱིད་ཅིག་ནག་པོ་རེད་འདི། གཉན་ཁ་གཅོད་པ་ལ་ཕན་ཐོགས་པ་འདི་གཉན་ཁ་བཅད་ཀྱི་རེད། བྱས་ད་ད་རེས་སྐྱིད་ཅིག་ནག་པོ་རྒྱག་པ་རེད། ད་དེ་ནས་སྤོས་དཀར་བྱས། ད་དུ་རེ་སོ་ར་བྱས། སྟག་ཤ་སྔོ་སྟག་ཤ་བྱས། དགའ་ཏིག་སྨུག་པོ་བྱས་རྣམས་སོ། ད་44 41། སྐྱེ་གཟུགས་ཀྱི་སྨན་རེད་པ། 41། 46་པའི་སྒང་ལ་ཨ་ནི་སྨན་ཁ་ཤས་ཀྱིས་བསྣན་པ་རེད། 46་པ་གོང་ལ་ཕྱིན་སོང་ང་། སྨན་ཁ་ཤས་བསྣན་པ་འདི་ལ་ཨ་ནི་སྣ་ཁ་41་རེད་པ། སྣ་ཁ་དྲུག་བསྣན་པའི་རྒྱབ་46་པའི་སྒང་ཨ་ནི་41་བྱས་པ་རེད། 41་དེ་ད། ད་རེས་བུ་མོ་མ་གཏོགས་བུ་ལ་གཏོང་ཡ་ཡོད་མ་རེད་ད། བུ་མོ་གཏོང་ཡ་ག་རེ་སྐྱེ་གཟུགས་བཅོ་ཡ་དེ་སྤུ་གུ་མ་སྐྱེ་བར་ཤི་མ་སྐྱེ་སྐྱེ་གཟུགས་བཅོ་ཡ་བྱས། སྐྱེས་ཚར་ནས་ཡང་ཤ་མ་མ་ཐོན་པ་དང་འདྲ་ཡོད་རེད་པ། བུ་སྣོད་དེ་འདྲ་ག་ལ་ཡང་དེ་ཡང་བསྐྱར་བཏང་དགོས་རེད། བྱས་ཙང་དེ་བུ་ལ་མ་གཏོགས་ང་ཚོ་ཨེམ་ཆི་ཁག་ཅིག་སྔ་མ་རྙིང་པ་ཁག་ཅིག་ཨེམ་ཆི་གསར་པ་བློ་གསར་ཐོན་དུས་ཧ་མ་གོ་བྱས། 41་བུ་ལ་སྟེར་ད། བུ་ལ་མི་མངལ་སྒོ་གོ་མེད་པ། ཤི་དུས་ཚོད་46་པ་མི་བུ་མོ་གཉིས་ཆ་སྟེར་ཆོག 41་མོ་ནད་མེད་རེད། སྐྱེས་པར་མེད་པའི་མོ་ནད་41། 42། སྐྱེས་པ་ལ་ན་ཚ་མེད་པའི་མོ་ནད་42་ཡོད་རེད། མོ་ནད་ཁྲག་རྩ་དང་མོ་ནད་མངལ་སྐྲན་དང་གང་གི་སྟོབས་ནི། སྐྱེས་པ་ལ་མེད་པའི་ན་ཚ་མོ་ནད་42་ཡོད་རེད། འོ་ད་དེའི་གྲས་རེད། བྱས་ཙང་མོ་ནད་སྨན་དེ་བུ་ལ་སྟེར་ཆོག་མ་རེད། དཔེར་ན་འོད་ཟེར་25་ཟེར། བདེ་ཆེན་25་ཟེར་བ་འདྲ་དང་། དེ་ཚོ་མོ་ནད་ཀྱི་སྨན་རེད། འོ་མོ་ནད་ཁྲག་རྩ་སྨན་ཟེར་བ་དེ་ཚོ་བུ་ལ་སྟེར་རྒྱུ་ཡོད་མ་རེད། འོ་ད་དེ་དེའི་ནང་ད་ཞལ་གཅིག་6་པ་དེ་རེད། ཞལ་གཅིག་6་པ། མ་ཟེར་དུས་ཨ་མ་དེ་མ་ནུ་རེད། ས་ཀ་ད་ཀ་དེ་ཀ་རྒྱ་རེད། ཨ་ས་ཨ་རུ་རེད། ཅུམ་ཅུམ་ཙ་རེད། ཅུང་ཅུང་ཞི་རེད། བུ་བུ་ཏོ་རེད། ད་དེ་བུ་ཏོ་ཆུ་བྱ་གོ་བ་ད། བུ་ཏོ་ཆུ་བྱ་གོ་བ་ད་དེ་ཡང་། དེའི་སྟེང་ད་ལྟ་བུ། ལམ་སང་གི་དུག་དེར་ལྟར་བུས་གློག་གོ་ཐོག་ཆུ་བད་ཀན་སེ་ཟེར་དེ་རེད། ལྟ་བུ་ཁེ་འདྲ་གོ་བ་རེད། དེ་རེད་ཟེར་སྦྲུལ་གྱི་ཤ་གོ་བ་རེད། དེ་ཚོ་སྤུ་གུ་མ་སྐྱེ་ཚུ་ཅོག་མ་བསྡད་ཡ་རེད། སྐྱེ་བཅུག་ཡ་སྦྲུལ། བྱས་ཙང་སྤུ་གུ་ཁོ་སོང་ན་རྗེས་མ་སྦྲུལ་ཤ་དང་ཉ་ཤ་སྦྲུལ་ཤ་གོ་བ་ཟ་རྒྱུ་བ་མ་རེད། སྤུ་གུ་ཁོག་པའི་ནང་ཁོ་དུས་སྤུ་གུ་ཤོར་འགྲོ་གི་རེད། ཨ་ཁ་ཤས་སྤུ་གུ་ཁོ་རེད་བ། ཨ་ནི་དེའི་ཚེ། སྦྲུལ་དེ་འདྲ་ད་ང་ཚོ་དེ་ལ་ཅི་ལྟར་ཟ་སྙམ། རྒྱ་རིགས་ཀྱི་རྒྱ་མོ་དེ་ཚོ་དེ་ཚོ་ཟ་གི་འདུག་བ། སྦྲུལ་སྤུ་གུ་ཁོ་དུས་སྦྲུལ་ཤ་ཟ་རྒྱུ་མ་རེད། སྤུ་གུ་འཐོར་འགྲོ་གི་རེད། དེ་སྤུ་གུ་འཐོར་ཡ་ན་འོ། ལྷ་བོ་སྦྲུལ་ཤ་བྱས་རྒྱ་ཚ་བྱས། དེ་ནས་སྡིག་སྲིན་བྱས། འོད་ཟེར་དེ་འོལ་མོ་སེ། འོལ་མོ་སེ་ནི་ཁྲག་གིས་བཅད་པ་འདྲ། འབྲས་བུ་དམར་མོ་ཞོར་རེད། དེ་དེང་སང་གཏམ་མ་སྐྱེ་གི་ས་གྲོ་ས་ལ། འོལ་མོ་སེ་ནི་ཁྲག་གིས་བཅད་པ་འདྲ་ས་འོ། དེ་རྣམས་བཟོ་ཅིག་ཞལ་གཅིག་11། འོ་ད་སྤུ་གུ་སྐྱེ་འགྲོ་ཡི་རེད། སྐྱེ་ཟུག་རྒྱག་དུས་ག་ལ། སྨན་ནད་ཡོད་མ་རེད། དེ་ལ་ད་སྐྱེ་ཟུག་རྒྱག་དུས་ག་ལ་བཏང་། ཨ་སྐྱེས་ཚར་ནི། སྐྱེ་ཨ་ནི་90། སྐྱེ་ཟུག་རྒྱག་དུས་90་ཐོན་རེད་བ། ཨ་ནི་སྨན་བཏང་། ཨ་ནི་90་ཐོན་རེད། སྤུ་གུ་སྐྱེས་པ་རེད། སྐྱེས་ཚར་ནི་ཤ་མ་མ་ཐོན་པ་ཡོད་ན་བུ་སྣོད་རེད་བ། མིན་ན་ཡང་ཞལ་གཅིག་11་བཏང་ཆོག་རེད། ཡང་བསྐྱར་སྨན་བཏང་ཆོག་རེད་ཟེར་བ་ཐུགས་རྗེ་རེད། ད་དེ་ནས་51་པ་དེ་འཆི་མེད་ཅལ་ཅོ། འོ་ད་ཅལ་ཅོ་རེད། ད་དེ་ན། ཡུང་བ་ཟེར། ཡུང་བ་ག་ཟེར་ཡིན་པ། ཆུ་རྩ་བྱས། གུར་གུམ་བྱས། ལུག་མོར་བྱས། ལུག་མོ། ལུག་མོ་གསུམ་ལ་ལུག་མོ་ཕོ། རྩ་ཐོག་ཚེ་ལ་ལུག་མོ་མོ། རྩ་བ་ཕྲ་ལ་ལུག་མོ་ཕོ་ཟེར། མེ་ཏོག་ཤག་རེད། རྩ་བ་སྦོམ་པ་ཡོད་རེད། མོ་རྩ་བ་ཕྲ་པོ་ཅིག་ལ་ཡོད་མ་རེད། སྐྱེ་ཚུལ་གཅིག་པ་རེད། འོ་ཚ་ལ། ཚ་ལ་ཚ་དེ་ལ་འོ་ཟུག་རྒྱུ་རེད། འོ་ཟུག་རྒྱག་རྒྱུ་ཡོད་མ་རེད། ཚ་ལ་ཟེར་དེ་ང་རང་ཚ་ལ་རྒྱག་ཡ་དེ་རེད། འོ་ཚ་ལ་དེ་འོ་ཟུག་རྒྱབ་ཤག་འོ་ཟུག་རྒྱབ་ན་ཚ་ལ་འགྲོ། ལན་ཚ་དང་དེ་ཚོ་འགྲོ་གི་རེད། དེ་ནོར་རེད། འོ་དུས་ཚོད་རེད། ཚ་ལ་ཚ་ཚ་རྐྱང་རང་རེད། ཚ་ལ་རྒྱབ། ཤིང་ང་བྱས། རྒྱ་ཚ་རྒྱ་ཚ་ཅོ་ལ་བྱས། དུམ་གྲིའི་ནང་སུ་ཅལ་ཅོ་རེད་ཅེས་བྱས། ད་དེ་ནས། ད་དེ་52་གུར་གུམ་བརྒྱ་པ། གུར་གུམ་བརྒྱ་པ་ཁྲག་ཤོད་སྨན་རེད། གུར་གུམ་བརྒྱ་པའི་བུ་དང་བུ་མོ་གཉིས་ཆ་བཏང་ཆོག་རེད། གུར་གུམ་བརྒྱ་ལ་ཁ་ཆེ་གུར་གུམ་ཁ་ཆེ་སྐམ་བྱས། དུམ་གྲི་བྱས། སྲན་མའི་མེ་ཏོག་སྲན་མའི་མེ་ཏོག་ལ་ཡོད་བ། འོ་དེ་ཁྲག་གཅོད་པའི་ཁུལ་རེད། སྲན་མའི་མེ་ཏོག་རེད། ང་ཚོ་སྲན་མ་ནག་པོ་དེ། ཙན་དན་དམར་པོ་སྐོར་རེད། རྒྱ་ཚ་ཅོ་ལ་སྐོར་རེད། གསེར་གྱི་མེ་ཏོག་སྐོར་རེད། དྲི་ད་རྩ་ཕིང་སྐོར། སྤུ་ཤི་རྩི། གྲུ་གཅིག་མ་རེད། རྩ་སྤུ་ཤི་རྩི་ཟེར་ཆོག་རེད། དེ་བྱས་དེ་ཡིན། དེ་སྣ་ཁྲག་འཛག་པ་དང་རེད་བ། ཨ་ནི་ཟླ་མཚན་རྒྱག་དུས་ཟླ་མཚན་མ་ཆོད་པ་དང་སྣ་ཁྲག་འཛག་པ་དང་ཁྲག་གཅོད་སྨན་རེད། དེ་བུ་བུ་མོ་གཉིས་ཆ་བཏང་ཆོག་རེད། འོ་དེ་ཡང་གུར་གུམ་བརྒྱ་པ་ཟེར། ད་ཤུ་ལ་རྨ་ལ་རྨ་རྙིང་པ་ལ་བྱུག་ཡ་རེད། ཤུ་དག་རེད། ཤུ་ལ། ཤུ་དག་ས། ཤུ་དག་ནག་པོ་དེ་རེད། ད་ནི་ད་རང་ཞུས་ཚར་རེད་མ། དཀར་པོ་ཞེ་དྲག་འགྲོ་ཡ་མ་རེད་ཞུས་ཡིན་པ། འོ་འདུག་ཅང་ད་གླ་རྩི་བྱས་དུ་རས་དུ་བ་རས་པ་བྱས། ད་ཅི་དུད་པ་ཟེར་དུ་བ། དུད་པ་དང་དུ་བ་རས་པ་གཅིག་པ་རེད། ཐབ་ཚང་ནང་གི་དུ་བ་རས་པ་བྱས། ལན་ཚྭ་བྱས། ང་རང་དུས་རྒྱུན་རྒྱག་ཡའི་ཚྭ་དེ་བྱས། ལན་ཚྭ་ཁ་ཟས་ཀུན་གྱི་བྲོ་བ་སྐྱེད། དུས་ཀྱི་འགྱུར་བ་ལ་ཅི་བཤང་བ་བྱེད། འོ་དེ་ ལན་ཚྭ་དེ་ཡག་པོ་རེད་ག་ཚྭ་དེ། ཡག་ཤོས་དེ་ཤེལ་འདྲ་བ་དེ་རེད། ལན་ཚྭ་ཡག་ཤོས་དེ། སྒོག་གཅིག་མི་ཚད་སྒོག་པ་རྩ་བ་གཅིག་བྱས་པ་དེ་རེད། དེ་གྱད་དགོས་ཀྱི། ད་དེ་ཞུ་བ་རྨ་རྙིང་པ་དེ་འདྲ་བྱུག་གི་རེད། ད་སྟར་ལྕང་ཟེར་འདབ་གྲམ་གྱི་སྨན་རེད། ད་དེ་སྟར་བུ་དང་ཆང་གི་བུལ་ཏོག་རེད། སྟར་ཟེར་ན་སྟར་བུ་རེད། སྟར་བུ་གི། ཆང་ཟེར་ན་ཆང་གི་བུལ་ཏོག་དེ་རེད། འོ་ད་དེ་ཆང་བུལ་བཟང་པོ་ཆང་ཡག་གྲུ་བཞི་བཟོ་དེ་དེ་ཆུ་བཅད་པ་རེད། ཆུ་བཅད་པ་རེད། ལྷད་མེད་པ་གསང་སྔགས། འོ་ལྷད་མེད་པ་སྐོར། བུལ་ཏོག་ཡག་པོ་དེ། སྟར་བུ་བཟང་ཅིག་བསྲེས་ནས་ཞིབ་པར་བཏགས། ཞིབ་པར་བཏགས་ནས་བཏང་རྒྱུ་རེད། དུ་བ་ལ་ད་ལྟ་འདབ་གྲམ་གྱི་སྨན་རེད། སྟར་ལྕང་དེ་ནི་གཡང་ལུང་དུ་གྲ་མ་དབུ་མ་དེ་འདབ་གྲམ་ནང་ལ་མཆོག་ཏུ་བསྔགས་ཟེར་དེ་རེད། ད་ལྟ་སྨན་ཡག་ཤོས་དེ་ཅོག་ཆུང་ཅོག་ལ་དང་སྟབ་སེང་དང་དེ་ཚོ་བྱ་བ་དེ་རེད། དེ་ཡང་ཏོག་ཙམ་ཕན་གྱི་རེད། ད་སྟབས་བདེ་བྱས་ན་འདི་རེད། ད་དེ་དངོས་གནས་བྱས་ན་ཅོག་ཆུང་ཟེར་དགོས་པ་རེད། ཅོག་ཆུང་། འོ་ད། བྱ་མོ་གུས་པའི་བདུད་རྩི་30་ཅིག་རེད། ད་ས་ཆ་ལ་ཅོག་ཆུང་ལྟར་བཤད། བྱ་མོ་གུས་པའི་བདུད་རྩི་30། བདུད་རྩི་30་སྒང་ལ་ཁྱུང་ང་ནས་ཨ་ནི་འདི་ཆགས་རེད། འོ་འདི་སྟབ་སེང་བྱ་གང་རྒྱ་མཚན་ཅོག་ལ་སྣ་ཁ་ཤས་རེད། འོ་འདི་འདི་སྟབ་འདབ་གྲམ་སྨན་ཡག་ཤོས་རེད། འོ་དེ་ད་དེ་ནས་54་དེ་ཀུན་བྱེད་རྒྱལ་པོ་གངས་ཐིག་གངས་ཐིག་ཐིག་ག་ས་དེ་གངས་ཀྱི་ཐིགས་པ་རེད། ས་ཆད་བཞག་ཡང་ཆུ་ས་ཆད་བཞག་སྦལ་སྐྱ་ཕོ་མོ། སྨུག་པོ་སྦལ་སྐྱ་ཕོ་བལ་མོ་བལ་གཉིས་ཟེར་དེ་རེད། དུང་རྩེ་དཀར་སྨུག་དཀར་པོ་དང་སྨུག་པོ། ཨ་ལ་ཅོང་ཞི། ཟས། གསེར་རྡོ་དངུལ་རྡོ་རྡོ་རྒྱུས་དིང་རྒྱུས། ཆུ་བ་སོ་ཡ་བ་ནུ་རྡོ་རྒྱུས་དིང་རྒྱུས་ཆུ་བ་སོ། རྡོ་བ་ནུ་རྡོ་རྒྱུས་དིང་རྒྱུས། འོ་རྡོ་རྒྱུས། ཆུ་ས་ཉམས་པ་དེ་ཚོ་གསོ་ཐུབ་པ་རེད། ཆུ་བ་སོ་ཁབ་ལེན་བྱས་རྡོ་ཁབ་ལེན། རྡོ་དུག་བྱས་ཁབ་ནང་ལེན་དེ་རྡོ། ད་དེ་ནས་འབྲུག་རུས་བྱས། འབྲུག་རུས་བྱས་རྡོ་བྲལ་རེད་ཟེར། ཨ་བ་བྱས་རྡོ། དེ་ཨ་བ་དེ་རྡོ་ཨ་བར་དང་རྡོ་ཨ་བར་རྩྭ་ཨ་བ་མར་དང་། ད་རེས་དེ་ཨ་བ་དེ་རྡོ་ཨ་བ་རེད། རྡོའི་གྲས་དེ་གོ་བ་རེད་ད་རེས་དེ།